ཐོག་མར་འདིར་བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་དབུས་རྒྱུན་ལས་ཁང་གི་ཚབ་ཞུས་བྱས། དེ་རིང་ཕྱི་ཚེས་11ཉིན་གྱི་སྔ་དྲོ་ཕྱག་ཚོད་9པའི་ཐོག་བཞུགས་སྒར་རྡ་ཤོད་མུ་ནི་སི་པལ་ཚོགས་ཁང་དུ་སྐུ་མགྲོན་གཙོ་བོ་རྡ་ས་འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཇེ་སིང་མན་ཀོ་ཏི་ཡ་ལགས། བོད་མི་མང་སྤྱི་འཐུས་རྒྱུན་ལས་ཁག་ཅིག་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་བློ་བཟང་སྦྱིན་པ་ལགས་གཙོས་པའི་རྒྱུན་ལས་ཟུར་པ་ཁག་ཅིག་དེ་བཞིན་བཞུགས་སྒར་ཁུལ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་རྣམ་པ་དང་རྒྱ་གར་གཙོས་པའི་བལ་ཡུལ་དང་བྱང་ཨ་མི་རི་ཀ། ཨོ་སི་ཀྲོ་ལི་ཡ། ཡུ་རོབ་སོགས་རྒྱལ་སྤྱིའི་ས་གནས་མི་འདྲ་བ་40འི་ཚོགས་མི་150ལྷག་འདུ་འཛོམས་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་17པ་དབུ་འཛུགས་གནང་སོང་། ད་ལོའི་ང་རང་ཚོ་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་གི་དམ་པ་འདས་གྲོངས་སུ་ཕྱིན་པའི་སྐུ་ངོ། ཚོགས་ཆེན་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ནས་སྔ་ལོ་དགོངས་པ་རྫོགས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཐོག་མར་གསར་འཛུགས་གནང་མཁན་གྱི་གྲས་སུ་ཡོད་པ་བཀའ་ཟུར་རྒྱ་རི་རིན་པོ་ཆེ་དམ་པའི་མཛད་རྗེས་ལ་དྲན་གསོ་ཞུས་པ་དང་འབྲེལ། ཐེངས་འདིའི་ཉིན་གྲངས་དྲུག་རིང་འཚོགས་རྒྱུའི་ཚོགས་ཆེན་ཐོག་ལ་ཚང་མས་གྲོས་གཞི་ཁག་གི་ཐོག་ལ་གྲོས་བསྡུར་ལྷུག་པོ་གནང་སྟེ། བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་གྲོས་ཆོད་དངོས་སུ་ལག་བསྟར་ཐུབ་པ་ཞིག་བཞག་ཐུབ་རྒྱུ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ཆབ་སྲིད་ཀྱི་ཆ་ནས་བོད་ཀྱི་བདེན་མཐའ་མ་གསལ་བར་དུ་སོ་སོའི་འཐབ་རྩོད་ལ་ཡིད་ཆེས་ཡོད་པའི་ཐོག་ལས་འགུལ་མུ་མཐུད་སྤེལ་དགོས་པ་གསུངས་སོང་། ཚོགས་ཆེན་17པ་ཆགས་བསྡད་ཀྱི་ཡོད་རེད། གོང་དུ་ཞུས་པ་ནང་བཞིན་ཚོགས་ཆེན་འདི་གལ་ཆེན་པོ་དང་རྩ་ཆེན་པོ་ཞེ་པོ་ཅིག་ཡིན་པའི་སོང་ཙང་ད་རིང་དེ་ང་ཚོ་ད་ས་གནས་ཁག་45ནས་ཚོགས་བཅར་བ་150འདུག་སེ་ཕེབས་ཡོད་རེད། ལྷན་རྒྱས་ཚོ་ཆ་ཚང་ལོ་དེ་ཕེབས་ཡ་དེ་སོ་སོ་གི་དུས་ཚོད་བཏང་སོ་སོ་གི་ཚོང་ཡིན་པ་ནས་ཚོང་བཞག་སློབ་སྦྱོང་ཡིན་པ་ནས་སློབ་སྦྱོང་བཞག་བྱས་དུས་ཚོད་བཏང་ས་དེ་ཕེབས་པ་དེ་ལ་ཡ་ང་ཚོ་ངོས་ནས་གུས་བརྩི་དང་རྗེས་སུ་ཡི་རང་ཡོད་ཟེར་བྱས་ཞུ་ཡ་ཡིན། ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ཉེ་བའི་ཆ་ནས་ལངས་ཕྱོགས་ཀྱི་ཐོག་ནས་བཀའ་མོལ་མང་པོ་ཅིག་ཡོང་གི་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཡིན་པ་ནས་རང་བཙན་གྱི་ལངས་ཕྱོགས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ང་རང་ཚོ་བོད་པ་ཡིན་པའི་ཆ་ནས། བོད་པའི་གི་སྒྲིག་འཛུགས་ཤིག་ཡིན་པའི་ཆ་ནས། ང་རང་ཚོ་གི་ཐོབ་ཐང་ཡིན་པའི་ཆ་ནས། ང་རང་ཚོ་གི་ལས་འགན་ཡིན་པའི་ཆ་ནས་ང་རང་ཚོ་རང་བཙན་རྩོད་ཀྱི་ཡོད་རེད། ད་ག་ནང་བཞིན་ལངས་ཕྱོགས་གཞན་ལ་ཡ་ང་ཚོ་ངོས་ནས་དགག་པ་གང་ཡང་མེད་ཟེར་བྱས་ང་ཚོ་གསལ་པོ་ཞུ་ཡ་ཡིན། ལྷག་པར་དུ་དབུ་མའི་ལམ་གྱི་ལངས་ཕྱོགས་ལ་ཡ་མཐའ་གཅིག་ཏུ་གུས་བརྩི་ཞུ་གི་ཡོད་རེད། འདི་ག་རེ་བྱས་ནས་རེད་ཟེར་བྱས་ཞུས་ན། ང་རང་ཚོ་གི་མཐའ་མ་དེ་ལ་ཡ་བོད་ཀྱི་དཀའ་ངལ་འདི་སེལ་དགོས་ཀྱི་ཡོད་རེད་བ། བོད་ཀྱི་དཀའ་ངལ་འདི་སེལ་དགོས་དུས་ཙམ་པ་ལ་ཡ་བོད་ཀྱི་དཀའ་ངལ་སེལ་ཡ་ལ་ཡ་ཐབས་ལམ་འདྲ་མིན་ཡོང་ཆོག་གི་ཡོད་རེད། ཡོང་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་ཐབས་ལམ་འདྲ་མིན་ཡོང་བ་དེ་ལ་ཡ་ང་ཚོ་ངོས་ནས་གུས་བརྩི་ཞུ་དགོས་ཀྱི་ཡོད་རེད། གུས་བཀུར་ཞུ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོ་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ང་རང་ཚོ་བོད་པ་གཅིག་ཡིན་པའི་ཆ་ནས། ང་རང་ཚོ་ཐོབ་ཐང་གཅིག་ཡིན་པའི་ཆ་ནས། ལོ་རྒྱུས་ཀྱི་བདག་པོ་ཡིན་པའི་ཆ་ནས་ང་རང་ཚོ་རང་བཙན་རྩོད་ཀྱི་ཡོད་ཟེར་བྱས། དེ་ད་རིང་སྡིངས་ཆ་བརྒྱུད་འདི་རྒྱུན་དུ་གསལ་པོ་ཞུ་ཡ་གི་བདེ་པོ་ཅིག་བྱུང་སོང་ཟེར་བྱས་ཞུ་ཡ་ཡིན། ལྷག་པར་དུ་2013གྱི་ཚོགས་ཆེན་གྱི་ཐོག་ནས་ད་ལྟ་ས་གནས་ཁ་ཤས་ཤིག་གི་ཐོག་དང་འབྲེལ་བའི་ཐོག་ནས་གནས་ཚུལ་བྱུང་ཡོད་རེད། ས་གནས་ཁག་བརྒྱད་གཞོན་ནུ་ལྷན་ཚོགས་ཀྱི་དབུས་ཀྱི་འོག་ལ་མེད་བྱས་བྱས་ཐོན་པའི་གི་གནས་ཚུལ་བྱུང་བའི་ནང་ལོགས་ནས་ད་བཟང་སྤྱོད་ཀྱི་ཐོག་ནས་ས་གནས་ཁག་གཉིས་ཡར་ཕེབས་པའི་གི་གནས་སྟངས་བྱུང་ཡོད་རེད། ཨ་ནི་ས་གནས་ཁག་ད་ལྟའི་ཆ་ལ་ཡ་དྲུག་རང་འཇགས་ཅིག་ག་རེ་ཟེར་དགོས་རེད། དབུས་འོག་ལ་མེད་ཟེར་བྱས་ཞུས་བསྡད་པ་འདི་ཚོ་ལ་ཡ་ད་རིང་ག་རེ་ཞུ་ཡ་གི་འདོད་པ་བྱུང་ཟེར་བྱས་ཞུས་ན། ལྷན་རྒྱས་ཚོ་གི་ངོས་ནས་ཨ་ནི་བསམ་བློ་རྒྱ་ཆེན་པོ་ཅིག་བཞེས་བྱས། སྒྲིག་འཛུགས་འདི་ནང་ལོགས་ལ་ཡ་ཞུགས་བྱས་ཨ་ནི་བསམ་ཚུལ་གསུངས་བྱས་མ་འོངས་པ་ཕེབས་ཡ་གི་ང་ཚོ་རེ་བ་བྱེད་ཀྱི་ཡོད་ཟེར་བྱས་ཞུ་ཡ་དང་། ད་ག་ནང་བཞིན་མ་འོངས་པ་ལོ་2020ལོ་ཡ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལོ་50འཁོར་བའི་སྐབས་ལ་ཡ་ང་རང་ཚོ་ས་གནས་ཚང་མ་ལོ་མཉམ་དུ་གི་ཐོག་ནས་ཨ་ནི་ང་ཚོ་སྲུང་བརྩི་ཞུས་པ་རེད་ཅིག་ཡིན་ན། འདི་ཏན་ཏན་ཅིག་ང་ཚོ་རྒྱ་ནག་གཞུང་ལ་ཡིན་པ་ནས་དང་ལེན་ཤུགས་ཆེན་པོ་ཅིག་འགྲོ་གི་རེད་ཟེར་བྱས་དྲན་བསྡད་ཀྱི་ཡོད། སོང་ཙང་འདི་དགོངས་པ་བཞེས་རོགས་གནང་ཟེར་བྱས་འབོད་སྐུལ་ཞུ་ཡ་ཡིན། ཐེངས་འདིའི་ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་གོ་སྒྲིག་ཞུས་པའི་རྩོམ་ཡིག་འགྲན་བསྡུར་གྱི་རྩེ་ཕུད་སོན་པའི་སློབ་མ་དང་། འཛིན་རིམ་12ཀྱི་ཡིག་རྒྱུགས་ཁྲོད་བོད་ཡིག་ཐོག་ལ་རྩེ་ཕུད་སོན་པའི་སློབ་མ། དེ་བཞིན་ད་བར་བོད་ཀྱི་གཞོན་ནུ་ལྷན་ཚོགས་ནང་ལ་ལོ་ངོ་15ལྷག་ཞབས་ཕྱི་ཞུ་མཁན་གྱི་གང་ཟག་སྒེར་དང་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་གྱི་ས་གནས་གཞོན་ནུ་ཁག་ཅིག་བཅས་ལ་ལེགས་གསོལ་བྱ་དགའ་གནང་སོང་བ་མ་ཟད། ལྷག་པར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ལོ་གསུམ་རེའི་མཚམས་སུ་ཕུལ་བཞིན་པའི་རྒྱལ་གཅེས་དཔའ་བོའི་གཟེངས་རྟགས་ཞེས་པ་དེ་2017ལོ་ལ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་བསྟན་འཛིན་ཆོས་དབྱིངས་ལགས་སུ་ཕུལ་སོང་བ་དང་། སྐབས་དེར་གསར་འགོད་པས་དམ་པ་ཁོང་གི་ཕ་མ་གཉིས་ལ་དེ་འབྲེལ་བཅར་འདྲི་ཞུ་སྐབས། ནས་བོད་ཀྱི་མི་རིགས་དང་དེ་འདྲའི་དོན་དག་ལ་ད་བོད་མི་ས་ཡ་དྲུག་གི་དོན་དག་ལ་ར། ཨ་ནི་ད་གཞོན་སྐྱེས་སུ་དང་སུ་ཡིན་ནའི་འདི་ར། སོ་སོ་གི་ད་མི་རིགས་ཀྱི་དོན་དག་ལ་ཨ་ནི་མི་རིགས་དང་དེའི་དོན་དག་ལ་ཨ་ནི་སློབ་སྦྱོང་ཧུར་ཐག་གནང་རོགས་གནང་། དེ་འདྲ་ཅིག་ཞུ་འདོད་བྱུང་སོང་ར། ཅིག་དགའ་སྐྱོ་གཉིས་ཟུང་འབྲེལ་དུ་བྱུང་། དགའ་བའི་ཐོག་ནས་ཆེད་གཏོང་གནང་བ་དེ་ལ་ང་རང་ཅིག་སྤོབས་པ་དང་ཡིད་ཆེས་ཅིག་རྙེད་སོང་། བོད་ཀྱི་རྩ་དོན་ཆེད་ལ་ཅིག་ལས་ཀ་བྱས་ན་དངོས་གནས་འགྲིག་གི་འདུག་བ་བསམ་ཡ་ཞིག་སེམས་པ་སྐྱོ་དགོས་དེ་སོ་སོ་གི་བུ་ཕྲུག་ཅིག་ཨ་ནི་འཚར་ལོངས་བྱེད་བཞིན་པའི་སྒང་དེ་འདྲ་ཅིག་ཨ་ནི་མེད་པ་ཆགས་དུས་དེ་ལ་སེམས་པ་སྐྱོ་པོ་ཞིག་བྱུང་། ཡིན་ན་དེ་ལྟར་སེམས་པ་སྐྱོ་པོ་ཚར་ཚར་བའི་ལས་ལ་འགྱོད་པ་ཞིག་ཡོད་མ་རེད། ད་བྱས་ཙང་མ་འོངས་པ་གི་གཞོན་སྐྱེས་ཚོ་ཨ་ནི་འཚེ་བ་མེད་པའི་གི་ཨ་ནི་སྙིང་སྟོབས་ལྷག་བསམ་ཞུམ་པ་མེད་པའི་གི་འབད་བརྩོན་གནང་རོགས་ཞུས་དེ་འདྲའི་འབོད་སྐུལ་ཞིག་ཞུ་ཡིན། སོང་ཙང་ད་ལོ་ང་ཚོ་དེ་ཨ་ནི་ཅིག་ས་གནས་ཁག་ཡིན་པ་ནས་མང་པོ་ཞེ་ཅིག་ད་45་ལ་དེ་ཙམ་པ་ལ་ག་ལ་གང་འཚམ་ཅིག་འདུག་ཕེབས་པ་གི་གནས་སྟངས་ཅིག་ཆགས་ཏེ་དེ་ཙམ་པ་ལ་ཨ་ནི་ཉི་མ་6་གི་རིང་ལ་ང་ཚོ་ཨ་ནི་ཅིག་བགྲོ་གླེང་ལྷུག་པོ་འགྲོ་ཡས་དང་ཨ་ནི་ད་ག་ནང་བཞིན་ཅིག་གྲོས་ཆོད་དེ་ཚོ་བཞག་པའི་སྐབས་ལ་དངོས་གནས་རང་ཅིག་ལག་ལེན་བསྟར་ཐུབ་ཡས་དང་ཨ་ནི་དོན་ལ་དམིགས་པའི་གི་ཨ་ནི་ང་ཚོ་གྲོས་ཆོད་བཞག་ཐུབ་ཡས་ང་ཚོ་འབད་བརྩོན་དང་རེ་བ་ཞུ་གི་ཡོད། ང་རང་ཚོ་ཚོགས་འདུ་ནང་ལ་ད་གྲོས་གཞི་ཁག་གི་ཐོག་ནས་ད་གྲོས་གཞི་ཁག་རྒྱས་ང་ཚོ་འདུག་སེ་འཁྱེར་ཡོད་རེད། དེ་ནང་ལོགས་ལ་ཡ་གོང་ས་མཆོག་གི་སྐུ་ཕྱྭ་རེད། ད་ག་ནང་བཞིན་ཅིག་ཆབ་སྲིད་ཐོག་ནས་ང་ཚོ་འགན་འཁུར་ཡས་རེད། དེ་ནས་ད་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ང་ཚོ་སྲུང་སྐྱོབ་བྱེད་ཡས་དང་ཨ་ནི་གོང་འཕེལ་བྱེད་ཡས། ད་ག་ནང་བཞིན་དབུས་ས་གཉིས་ཀྱི་འབྲེལ་ལམ་རེད། འདུག་བྱས་བྱས་ང་ཚོ་ད་གྲོས་གཞི་ཁག་ཁ་ཤས་ཤིག་འདུག་ཆགས་བསྡད་ཀྱི་ཡོད་རེད། དེ་ནང་ལོགས་ལ་ཡང་དོན་ཚན་ཁ་ཤས་ཤིག་ཡོད་བསྡད་པ་ཅིག་དཔེར་ན་ཆབ་སྲིད་བཙོན་པ་གི་ཐོག་ནས་ཡིན་ནའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་རེད། ཡང་ཅིག་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ནའི་བོད་ཀྱི་ཁོར་ཡུག་གི་གནས་སྟངས་དེ་འདྲའི་གི་ཐོག་ནས་ང་ཚོ་ད་ཅིག་གྲོས་གཞི་རིམ་པས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། མཐའ་མ་དེ་ལ་ཡ་ད་ལོ་ད་ང་ཚོ་ལོ་གསུམ་གསུམ་ལ་ཡ་ཨ་ནི་རྒྱུན་ལས་ཀྱི་ད་ང་རང་རྒྱུན་ལས་གསར་པ་གི་ཡ་ད་ཅིག་འོས་འདེམས་ཀྱི་དུས་ཚོད་ཅིག་ཆགས་དུས་ཙམ་པ་ལ་ཨ་ནི་སོ་སོ་རང་ཉིད་རེད། ད་ག་ནང་བཞིན་ང་ཚོ་རྒྱུན་ལས་ཁག་ཁ་ཤས་ཤིག་ང་ཚོ་བསྟུད་མར་ལོ་ད་ཁ་ཤས་ཐེངས་གཉིས་བྱས་ཚར་བའི་ཡིན་དུས་ག་ལ་ཡ་ད་ང་རང་ཚོ་ད་རྒྱུན་ལས་གསར་པ་ཚོགས་གཙོ་གསར་པ་ཚོགས་གཞོན་གསར་པ་དྲུང་ཆེ་གསར་པ་དེ་འདྲའི་ད་ལོ་ཕེབས་ཡ་གི་ད་འདུག་སེ་གནས་སྟངས་ཅིག་ཆགས་དུས་ཙམ་པ་ཨ་ནི་འདི་འདྲའི་གི་ཐོག་ནས་ཡང་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ལགས། སྤྱིར་བཏང་ང་རང་ཚོ་ད་ལྟ་རྒྱུན་ལས་ཞེས་ཟེར་བྱས་ཞུ་བའི་སྐབས་ལ་ཡ་ད་ས་གནས་ཀྱི་ཐོག་ལ་ཡ་ས་གནས་ལ་ཡ་ལས་ཀ་བྱེད་མྱོང་མཁན་ཨ་ནི་ས་གནས་ལ་ཡ་ཉམས་མྱོང་བསགས་བྱས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཡིན་པ་ཅིག་ད་དབུས་རྒྱུན་ལས་ཕེབས་ཆོག་གི་ཡོད་རེད། འདི་ཞུ་དུས་ཙམ་པ་ལ་སུ་ཕེབས་པ་ར་བྱས་ནས་ག་ལ་གང་འཚམ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཐོག་ལ་ཡ་ད་གོ་རྟོགས་ཟེར་ནས་མི་འདུག་མཁན་ཅིག་གནས་སྟངས་འགྲོ་སྟངས་འགྲོ་ལུགས་རེད། ད་ག་ནང་བཞིན་སྒྲིག་གཞི་རེད། ད་ག་ཚང་མ་ལོ་ཅིག་མཁྱེན་བྱས་ཕེབས་ཡ་ཡིན་དུས་ཙམ་པ་ལ་སེམས་ཁྲལ་ཞུ་ཞུ་ཅི་འདྲ་མི་འདུག་ད་འདི་ནང་ལོགས་ནས་ད་ང་རང་ཚོ་གདམ་དགོས་དུས་ཙམ་པ་ལ་ད་རང་བཞིན་ཨ་ཡོད་ནང་གི་ད་ཡོད་ཅིག་གདམ་དགོས་དུས་ཙམ་པ་ཨ་ནི་འདི་ཐོག་ལ་ཡ་ད་ང་ཚོ་གཟབ་གཟབ་བྱེད་དགོས་ཡ། ཨ་ནི་མ་འོངས་པ་རྒྱུན་ལས་སུ་ཕེབས་ནས་བབ་བརླིང་བརྟན་གསུམ་གྱི་ཐོག་ནས་ལས་ཀ་བྱེད་ཐུབ་མཁན། ད་ག་ནང་བཞིན་ཨ་ནི་ཅིག་སྤྱི་ཚོགས་མཉམ་དུ་ལ་ཡ་ཨ་ནི་མི་མང་ཁྲིད་བྱས་འགྲོ་ཐུབ་མཁན་དེ་འདྲ་ཅིག་སླེབས་ན་ཨ་ནི་ང་ཚོ་ཅིག་སྒྲིག་འཛུགས་དེ་ཡ་བརྟན་པོ་བསྡད་ཡ་ད་ཨ་ནི་མ་འོངས་པ་ལས་འགུལ་དེ་ཚོ་ཡ་ཚགས་ཚུད་པོ་ཆགས་ཡ་གི་གནས་སྟངས་ཅིག་ཡོང་གི་རེད་ཟེར་དྲན་འདུག།